ཨོ་དེ་རིང་ངས་འདི་ནས་མར་སློབ་ཚན་དེ་མར་ཚིག་འགྲེལ་དུ་འགྲོ་བྱ་ཡི་རྗེས་མ་ང་ཚོ་གཟའ་ཕུར་བུ་ལ་ཨ་ནེ་སློབ་ཚན་ཚུགས་པའི་སྐབས་སུ་ཁ་ཐུག་རྟགས་གསལ་གཏོང་ཡག་དེ། མི་སོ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 ་གི་ལན་རྒྱབ་དྲི་བ་གཏོང་དེ་འདྲ་བྱེད་ཡག་བྱེད་ཀྱི། ད་ལྟ་ཡོངས་ཀྱི་དཔེ་ཆའི་གི་གཞུང་དེ་མར་ཚིག་འགྲེལ་བྱ་ཡག་དེ་དེའི་སྐབས་ལ་བྱེད་བདེ་བ་ཡིན་ན། དུས་ཚོད་ཞེ་པོ་མེད་པ་ཡིན་ཙང་ནི་དུས་ཚོད་དེ་བཀག་འགྲོ་གི་འདུག་ད་དཔེ་ཆའི་ནང་ལ་མར་ལ་ཡ་ད་ད་ལྟ་ལ་ཤ་ཡི། ད་ཁ་སང་ང་ཚོ་སོང་ཟིན་པ་ཅིག་ད་དེའི་འོག་དེ་ནས་ལས་ཡང་ན་ད་ཁ་སང་ལབ་ཚར་ཆོག་དེ་མ་ཡིན་པ། ད་ཕ་རོལ་པོ་ལ་འོང་དུས་ཕ་རོལ་པོ་ཟེར་བ་དེ། ད་ཕ་རོལ་པོ་ཕ་ཕྱོགས་དེ་དྲི་བ་གཏོང་མཁན་མི་དེ་ལབ་ཡོད་རེད། ཁོ་ཤ་ནར་ཟེར་ལབ་རོགས་དེ། ད་ཕ་རོལ་པོ་ཟེར་བ་དེ་ཕ་ཕྱོགས་དྲི་བ་གཏོང་མཁན་མི་དེ་ཡིན་ཟེར། ཨ་ཡིག་ཆོས་ཅན་ཟེར། ད་ཡི་གེ་ལབ་ཡོད་ར། བོད་པའི་གི་ཡི་གེ་ནང་ལ་ཨ་ཟེར་ཡ་མཐའ་མ་མཐའ་མ་དེ་རེད་བ། ཨ་ཡི་ཡི་གེ་ཆོས་ཅན་ཟེར་བ། ད་དམར་པོ་དེ་ཆོས་ཅན་ཟེར་བ་དེ་བཟུང་འདུག་ད་དེ་ངེས་དགོས་རེད་ཟེར་ལབ། རྩོད་གཞི་ཟེར་བ་དེ་དང་རྩོད་པ་རྒྱག་སའི་གི་གཞི་དེ་ཨ་ནི་ཆོས་ཅན་ཞེས་པའི་གི་དེའི་ཚིག་དེ་རེད། ད་དེ་རྟགས་གསལ་རྩོད་གཞི་ལབ་འོང་དུས་ད་ཧ་གོ་དགོས་ཡོད་ར། རྗེས་འཇུག་གི་ཡི་གེ་ཡིན་པར་ཐལ། ཐལ་ཟེར་བ་དེ་དོ་སྣང་སྤྲད་དགོས་རེད། ག་རེ་ཟེར་བ་ཡིན་ན། གཟར་བ་ལ་རུ་ག་འོ་ཟ་ལ་གཟར་ཟེར་ཡ་གཟར་བ་ཟེར་ཡ་དེ་དང་། ཨ་ནི་རྩོད་གཞི་གི་སྟེང་དུ་གཟར་བ་ཆགས་ཡག་ཅིག་ལ་ཨ་ནི་གཟར་བ་ཟེར་ལབ་སོང་ཁ་སང་། ད་ཨ་ཡི་ཡི་གེ་ཟེར་བ་དེ་རྗེས་འཇུག་མ་རེད་བ། རྗེས་འཇུག་ཡི་གེ་10་ཡོད་རེད་བ། དེའི་ནང་ལ་གང་ཡོད་མ་རེད་བ། དེའི་ནང་ལ་ཆགས་ཡོད་མ་རེད། ཨ་ཡི་ཡི་གེ་དེ་མིང་གཞིའི་ཡི་གེ་རྐྱང་པ་ཙམ་རེད་དེ་ཡོད་རེད། ད་མི་གཅིག་གིས་རྟགས་གསལ་གཏོང་ཡོང་དུས། ཨ་ནི་རྗེས་འཇུག་གི་ཡི་གེ་ཡིན་པར་ཐལ་ལབ་ཡོང་ན། ཞེས་འཕངས་ན། འཕངས་ལབ་འོང་དུས་ག་རེ་ཟེར་ན། ཐལ་ཟེར་བ་དེ་རེད་པས་ལབ་ཡོད་རོ། དེ་རེད་པས་ལབ་ཡོང་དུས་དེའི་ཚིག་དེ་ལ་འཕངས་ལབ་རེད། ཐལ་བ་འཕེན་ལབ། ཐལ་བ་འཕངས། ཐལ་བ་འཕེན། ཐལ་བ་འཕངས་ལབ་རེད། ད་འདས་པ་ལབ་འོང་དུས་ཐལ་བ་འཕངས་ལབ་འདུག་ཐལ་ལབ་འོང་དུས་གནོད་བྱེད་གཏོང་ཡོད་རེད་ལབ། ད་དོན་དག་རྡོག་རྡོག་སུན་འབྱིན་པ་ཟེར་ལབ་འོང་དུས་སྔོན་མ་སོ་སོ་གི་སེམས་ནང་ལ་དོགས་པའམ་སྔོན་མ་སོ་སོའི་སེམས་ནང་ལ་ཨ་ནི་ཅིག་ཁས་ལེན་འདྲ་བོ་ཡོད་ན་དེ་ལ་གནོད་བྱེད་གཏོང་ཡོང་ཡོད་རེད། འཕེན་ལབ་འོང་དུས། ཐལ་ལབ་འོང་དུས་སུན་འབྱིན་པ་ཟེར། སོ་སོ་གི་དོགས་པའམ་སོ་སོ་གི་ཁས་ལེན་ཅིག་ལ། ད་དེ་ལ་ལན་འདེབས་མཁན་ང་འདྲ་བོ་ཅིག་གིས་ཅིའི་ཕྱིར་ཟེར་ལབ་རོ། ག་རེ་བྱས་ནས་ཟེར་ལབ་རོ། ད་ཨ་ཡི་ཡི་གེ་དེ་རྗེས་འཇུག་ཡི་གེ་བོད་པའི་ཡི་གེ་རྗེས་འཇུག་ཡི་གེ་རེད་པས་ཟེར་ལབ་འོང་དུས་ངེད་ཀྱིས་ཅིའི་ཕྱིར་ལབ་འོང་དུས་ལན་རྒྱག་མཁན་དེ་ག་རེ་བྱས་ནས་ཟེར་ལབ་རོ། ལན་འདེབས་དགོས། ཅིའི་ཕྱིར་ལབ་དགོས་རེད་ཟེར་བ། ཕར་ག་རེ་བྱས་ནས་ལབ། ད་མི་གཞན་པ་དེ་གིས་ཕ་རོལ་པོ་ཅིའི་ཕྱིར་ལན་བརྩིས་ཟེར་ལབ་སོང་ན་ཁྱོད་རང་གིས་ཅིའི་ཕྱིར་ལབ་སོང་། ཅིའི་ཕྱིར་ཞེས་པའི་གི་ལན་དེ་ཅིག་ལབ་ད་ཟེར་ན། ཨ་ཡི་ཡི་གེ་དེ་རྗེས་འཇུག་གི་ཡི་གེ་ཡིན་པ་ཅིའི་ཕྱིར། ཨ་ཡི་ཡི་གེ་དེ་རྗེས་འཇུག་ཡིན་པ་ག་རེ་བྱས་ནས། Why? དྲི་བ་གཏོང་རོགས། ཞེས་ལན་འདེབས་དགོས་ཟེར། འོ་དེ་འདྲའི་བར་ལན་འདེབས་དགོས་རེད། ད་ལན་དེ་ལ་ཐལ་ལབ་འོང་དུས། འདོད་དང་ཅིའི་ཕྱིར་གཉིས་མ་གཏོགས་ལབ་ཡ་ཡོད་མ་རེད། འདོད་ཟེར་ལབ་པ་ཡིན་ན་རེད་ཟེར་ལབ་ཡོད་རོ། ད་ད་ག་རང་རེད་ཟེར་ཡ་ཅིག་རོ། ཨ་ནི་ཅིའི་ཕྱིར་ལབ་ན་ག་རེ་བྱས་ནས། Why? ཟེར་ལབ་ཡོད་རོ། འོ་ད་དེ་རེད། ད་རྟགས་མ་གྲུབ་ཅེས་པ་ནས། དཔེར་ན་དཔེ་ཆའི་ནང་ལ་རྟགས་མ་གྲུབ་ཟེར་བ་ཅིག་ཡོང་རེད་ཟེར་རོ། རྟགས་ཟེར་བ་དེ་རི་ཟན་གྱི་རོ། རི་ཟན་རྒྱུ་མཚན་གྱི། མ་གྲུབ་ཟེར་བ་དེ་ད་མ་རེད་ཟེར་ལབ་ཡོད་རོ། མ་གྲུབ་ཟེར་བ་དུས་ཚད་མས་ཀྱི་མ་གྲུབ་ལབ། དོན་དག་རྡོག་རྡོག་བྱས་པ་ཡིན་ན་ཚད་མས་མ་གྲུབ་ཟེར་བ་དུས་དོན་ལ་ཡིན་པ་ལ་ཡིན་པ་ཚད་མས་ཀྱི་གྲུབ་རེད། མ་ཡིན་པ་ལ་མ་ཡིན་པ་ལ་ཚད་མས་གྲུབ་རེད། འདི་མ་ཡིན་པ་ཡིན་པ་ཡིན་ན་ཨ་ནི་མ་གྲུབ་ཟེར་ལབ་ཡོད། ཅེས་པ་ནས། རྒྱུ་མཚན་མ་གྲུབ་ཅེས་པའི་དོན་ཡིན། རྒྱུ་མཚན་དེ་ཏག་ཏག་རེད་མི་འདུག་ཟེར་བ། རྒྱུ་མཚན་མ་གྲུབ་ཟེར་ལབ་འོང་དུས་རྒྱུ་མཚན་དེ་ཚད་མས་ཀྱི་གྲུབ་མི་འདུག་རྒྱུ་མཚན་དེ་ཚད་མས་ཀྱི་རྟོགས་མི་འདུག་རྒྱུ་མཚན་དེ་མི་འདུག་ཟེར་ལབ་དོན་དག་ད་དོན་ནོར་བྲིས་ཤིག་ལབ་རེད། སྔོན་པོ་བྲིས་བཞག་རྒྱུ་དེ་རྟགས་མ་གྲུབ་ཟེར་བ་དེ། རྒྱུ་མཚན་མ་གྲུབ་ཅེས་པའི་གི་དོན་རེད་ཟེར་འགྲེལ་བཤད་བརྒྱབ་པ་ཡིན་ན། No reason ཟེར་ཡ་དེ་རེད་ཟེར་རོ། ཨ་ནི། ཐལ་འགྱུར་གང་ཞིག་རྟགས་གྲུབ་དང་མ་གྲུབ་ནས་ཟེར་བ། ད་ཐལ་འགྱུར་གང་ཞིག་ལ་རྒྱུ་ཅན་ཡིན་པར་ཐལ། གཉིས་གཉིས་ཡིན་པའི་ཕྱིར་ཟེར་ལབ་འོང་དུས་རྟགས་གྲུབ་མ་གྲུབ་ཟེར་བ་དེ་ག་ལ་བལྟ་དགོས་རེད་ཟེར་བ་ཡིན་ན། ཐལ་འགྱུར་དེའི་རྩོད་གཞི་ཟེར། རྩོད་པའི་གི་གཞི་དེ་རེད་བ། རྟགས་དེ་ཡིན་དང་མིན་གོ་དགོས། ད་ཡིན་པའི་ཕྱིར་ཟེར་ན་ཡིན་དང་མིན་ལ་གོ་དགོས་རེད། དཔེར་ན་ཆ་བཞག་ན་འདི་འདྲས་ཀྱི་རོ། ད་དཔེ་གྱི་ཞང་མདོ་དེ་ལ། ཕ་རོལ་པོ་ཡང་རྩོད་པ་རྒྱག་མཁན་མི་དེ། ཀ་བ་ཆོས་ཅན། ཀ་བ་སོང་ཁང་པའི་གི་ཀ་བ་རོ། པི་ལར། ཀ་བ་ཆོས་ཅན། བུམ་པ་ཡིན་པར་ཐལ་ལབ་རོ། ཀ་བ་ཆོས་ཅན། བུམ་པ་ཡིན་པར་ཐལ་ཟེར་ན་ཀ་བ་བུམ་པ་རེད་པས་ལབ་རོ། ད་ང་ཚོ་ལས་ཀྱང་ག་རེ་བྱས་ནས་ལབ་རོ། ཀ་བ་བུམ་པ་ག་རེ་བྱས་ནས་ཆགས་པ་རེད། ད་རྒྱུ་མཚན་མི་འདུག་ལབ་རོ། ཀ་བ་བུམ་པ་ཡིན་པར་ཐལ་ལབ་དུས། མི་འདུག་པའི་གི་ཕྱིར་ཞེས་འཕངས་ན་ཟེར། ད་དེ་ཁྱད་མཚར་གྱི་ལབ་ཤག་ཀ་བ་ཆོས་ཅན་བུམ་པ་ཡིན་པར་ཐལ། མི་འདུག་མ་ཡིན་པའི་ཕྱིར། ཨ་ལས་དགོངས་དག་ཀ་བ་ཆོས་ཅན་བུམ་པ་ཡིན་པར་ཐལ། མི་ཡིན་པའི་ཕྱིར་ཟེར་བ། ཀ་བ་ཆོས་ཅན་བུམ་པ་ཡིན་པར་ཐལ། མི་ཡིན་པའི་ཕྱིར་ཟེར། ད་ཁྱད་མཚར་ཞིག་ལབ་འདུག་ད་ག་རེ་ལབ་ན་ཀ་བ་ཆོས་ཅན་བུམ་པ་ཡིན་པར་ཐལ་ཟེར་དུས། བུམ་པ་ཟེར་བ་དེ་ང་ཚོ་ཆུ་བླུགས་ས་འགྱུར་བ་དེ་རེད་བ། ཨ་ནི་དེ་ལ་བུམ་པ་ཡིན་པར་ཐལ་ལབ་འོང་དུས་ང་ཚོ་ཅིའི་ཕྱིར་ལབ་རོགས། ཀ་བ་བུམ་པ་རེད་པས་ཟེར་ན་མ་རེད་ལབ་རོགས་ཡ། ད་མ་ཅིའི་ཕྱིར་ལབ་འོང་དུས་ཕར་ལན་རྒྱག་མཁན་དེ་གིས་ཕར་རྟགས་གསལ་གཏོང་མཁན་མི་དེ་ལ་དྲི་བ་ཕར་གཏོང་བའི་བཟོ་འདྲ་ཅིག་རེད། ཅིའི་ཕྱིར་ལབ་ག་རེ་བྱས་ནས་ལབ་འོང་དུས་ཁོ་གིས་མི་ཡིན་པའི་ཕྱིར་ལབ་རོགས། རྟགས་མ་གྲུབ་ལབ་རོགས། ཀ་བ་མི་མ་རེད་བ། ཀ་བ་མི་མ་རེད་བ། དེ་མ་ཡིན་ཙང་དུས་རྟགས་མ་གྲུབ་ལན་རྒྱག་དགོས་རེད། ད་ལན་རེ་རེ་ཞིག་རྒྱག་འོང་དུས་གཉིས་ཀ་མ་གྲུབ་པ་རེད་འདུག་ཐ་ན་ཀ་བ་ཁོ་རང་ཆོས་ཅན་དུ་བཙུགས་ཀྱི་རེད་བ། དེ་ལ་བུམ་པ་ཡིན་པར་ཐལ་ལབ་ཀྱི་རེད་བ། བུམ་པ་ཡིན་པར་ཐལ་ལབ་འོང་དུས་ཅིའི་ཕྱིར་རེད་བ། བུམ་པ་མ་རེད་བ། ད་ཁོ་གིས་མི་ཡིན་པའི་ཕྱིར་ལབ་འོང་དུས་རྟགས་མ་གྲུབ། ད་རུང་ལན་འདྲ་ཡི་ཡོད་ད། རེད་བ། ཞེས་འཕངས་ན་ཟེར་བ། ད་དེ་འདྲ་ཅིག་ལབ་སོང་བ་ཡིན་ན། རྟགས་མ་གྲུབ་ཀྱི་ལན་འདེབས་དགོས། རྟགས་མ་གྲུབ་ཟེར་དུས། ཀ་བ་མི་ཡིན་པ་རྟགས་མ་གྲུབ། ཀ་བ་མི་མ་རེད་ཟེར་ལབ། དོན་དག་རྡོག་རྡོག་བྱས་ན་ཀ་བ་མི་མ་རེད་ཟེར་བ། ཕ་རོལ་པོ་གིས་རྟགས་ལན་རྩིས་ཟེར་ན་རྟགས་དེ་ལ་ལན་ཏག་ཏག་རྩིས་ཤོག་རྒྱོབ་ཤོག་ཟེར་བ་ཡིན་ན། རྟགས་ལན་རྩིས་ཟེར་ལབ་འོང་དུས་རྟགས་དེ་ལ་ལན་ཡོང་ཁྱད་གཟིགས་འོ་སོ་ཟེར་ན། ཁྱེད་ཀྱིས་རྟགས་ལན་ཇི་ལྟར་འདེབས་ཀྱི་ཡིན་ནམ། ག་འདྲས་འདེབས་ཀྱི་ཡིན་ཟེར་རོ། རྟགས་ལན་དེ་ཞེས་པའི་གི་དོན་ཡིན། ད་དེ་འདྲ་ལབ་དགོས། ཀ་བ་མི་ཡིན་པར་རྟགས་མ་གྲུབ། དོན་དག་རྡོག་རྡོག་ཀ་བ་མི་མ་རེད་ལབ་དགོས། ཀྱི་ལན་འདེབས་དགོས། འོ་དེ་ཅི་རེད་བ། ད་ཡང་ན་ཕ་རོལ་པོ་སུ་ཡང་རྟགས་གསལ་གཏོང་མཁན་མི་གཅིག་གིས་ཉ་ཡིག་ཆོས་ཅན། ཏ་ཐ་ན་པ་ཕོ་ཇ་ཉ་ཟེར་ཡ་ཅོ་ཉ་ཡི་གེ་ཆོས་ཅན། ཆ་ཡིག་ཡིན་པར་ཐལ། དེ་མ་རེད་བ། ཉ་དེ་ཆ་མ་རེད་བ། ཉ་ཡི་གེ་ཆོས་ཅན། ཆ་ཡིན་པར་ཐལ་ཟེར་ན་ཆ་རེད་པས་ཟེར་དུས་མ་རེད་ལབ་རོགས། ཉ་དེ་ཆ་མ་རེད་བ། དབྱངས་ཡིག་ཡིན་པའི་ཕྱིར་ཟེར་ན། དབྱངས་ཡིག་དེ་ལ་ང་ཚོ་དེ་མ་གཏོགས་ཡོད་མ་རེད་བ། ཨ་ཨེ་ཨོ། ཨ་ཨེ་ཨོ་ཞེས་མ་གཏོགས་ཡོད་མ་རེད་བ། དབྱངས་ཡིག་ཡིན་པའི་ཕྱིར་ཟེར་ན་རྟགས་མ་གྲུབ་ལབ་དགོས་རེད་བ། དབྱངས་ཡིག་ག་རེ་ཟེར་ན་ཉ་ཡི་གེ་དེ་ཆ་རེད་པས། ག་རེ་བྱས་ནས་ལབ་འོང་དུས། དབྱངས་ཡིག་ཡིན་པའི་ཕྱིར་ལབ་འོང་དུས། ད་བོད་ཡིག་ལབ་བསྡད་ཡོད། འདིའི་ནང་ལོགས་ལ་ཨ་ཨེ་ཨོ་ཟེར། ཨ་གི་གུ་ཨེ། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ་ཟེར་བ་དེའི་གཞི་ཁོ་རང་ཡིན་པའི་ཕྱིར་ལབ་དེ་མ་རེད་བ། རྟགས་མ་གྲུབ། ད་དེ་ལ་ལན་རྒྱོབ་ཟེར་ན་ཕ་རོལ་པོ་དེ་ལ། ཨ་ནི་རྟགས་ལན་རྩིས་ལབ་འོང་དུས་ཉ་ཡི་ཡི་གེ་དེ་དབྱངས་ཡིག་ཡིན་པ་རྟགས་མ་གྲུབ། རོ། མིང་གཞི་རྐྱང་པ་རེད་མ་གཏོགས་པ་ལ་དབྱངས་ཡིག་ཁྱོན་ནས་ཆགས་ཡོད་མ་རེད་མ་རེད། དེ་གཅིག་ད་ཁྱབ་པ་མ་བྱུང་ཟེར་བའི་གི་ལན་ཅིག་ཡོད་རེད། ས་དེའི་ཁྱབ་པ་མ་བྱུང་ཟེར་བའི་གི་ལན་དེ་ག་འདྲས་འདེབས་དགོས་རེད་ཟེར་ན་ཟེར་བ། ཁྱབ་པ་མ་བྱུང་ཟེར་བ་དེ། ཞེས་པ་དེ་ཐལ་འགྱུར་གང་ཞིག་གི་རྟགས་དེ་ཡིན་ན། ཐལ་འགྱུར་དེའི་བསལ་བ་དེ་ཡིན་པས་མ་ཁྱབ་ཅེས་པའི་གི་དོན་ཡིན། ད་ངེད་ཚོ་ནམ་རྒྱུན་ཡོངས་གྲགས་ལ་རེད་རེད་བ། ད་གོ་སླ་བར་གྱུར་ན། གོ་བདེ་བོ་འདྲ་བོ་ཅིག་ཕར་ལབ་བྱས་པ་ཡིན་ན། ཨེ་འདྲ་ཅིག་རེད་རེད་བ། ཐལ་འགྱུར་དེའི་རྟགས་ཡིན། ཚིག་ཚང་མ། རྟགས་གང་ཡིན་པ་ཐམས་ཅད་རོ། རྟགས་ཡིན་ཚད་ཚང་མ་ལབ་རོ། ཐལ་འགྱུར་དེའི་བསལ་བ་དེ་ཡིན་དགོས་ཀྱི་མ་རེད། ཅེས་པའི་གི་དོན་ཡིན་ཟེར་གོ་མ་རོ། ད་དཔེ་བཞག་རེད་རོ། རྟགས་དེ་ཡིན་ན་བསལ་བ་དེ་ཡིན་པས་མ་ཁྱབ་ཟེར་བ་དེ་རེད་རོ། ཁྱབ་པ་མ་བྱུང་ཟེར་ལབ་དཔེར་ན། ཕ་རོལ་པོ་རྩོད་པ་རྒྱག་མཁན་མི་དེ་རོ། གསེར་གྱི་ཁ་དོག་ཆོས་ཅན། ད་གསེར་གྱི་ཁ་དོག་ཆོས་ཅན། ད་གསེར་དེ་ལ་ཁ་དོག་སེར་པོ་འདྲ་བོ་རོ། ནམ་རྒྱུན་ངེད་ཚོ་གསེར་གྱི་ཁ་དོག་ཆོས་ཅན། དཀར་པོ་ཡིན་པར་ཐལ། དཀར་པོ་མ་རེད་བ། གསེར་གྱི་ཁ་དོག་དེ་དཀར་པོ་རེད་པས་ཟེར་ལ། གསེར་གྱི་ཀ་ལར་དེ་དཀར་པོ་རེད་ཟེར་ན་མ་རེད་བ། ཨ་ནི་ཡེ་ལོ་རོ། སེར་པོ་རོ། དཀར་པོ་རེད་པས་ཟེར་ལ་འོང་དུས་ཝའིཊ་རེད་པས་ཟེར་ལ་རོ་ཁོ་ཡིན། ཨ་ནི་ཁ་དོག་ཡིན་པའི་ཕྱིར་ཟེར་ལ་རོ། ཀ་ལར་ཡིན་པའི་ཕྱིར་ལ་འོང་དུས། ཀ་ལར་ཡིན་ན་དཀར་པོ་ཡིན་དགོས་མ་རེད་བ། འོ་དེ་རེད། ད་ལྟ་ཁྱབ་པ་མ་བྱུང་ཟེར་བ་དེ་ལན་རྒྱབ་ཡ། ཁ་སང་ངེད་ཚོ་ཁྱབ་པ་མ་བྱུང་ཟེར་བའི་གི་ལན་དེ་དང་དེ་རིང་གི་ཁྱབ་པ་མ་བྱུང་ཟེར་བ་དེ་གཉིས་ལན་གཉིས་དེ་ཁ་ཁ་རེད། ཁ་སང་ཨེ་འདྲ་རེད་བ། འདི་འདྲ་ཅིག་རེད་བ། བུམ་པ་ཆོས་ཅན་སྔོན་པོ་ཡིན་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་ལབ་འོང་དུས་བུམ་པ་སྔོན་པོ་རེད་ལབ་པ་རེད་བ། དེའི་སྐབས་སུ་རྟགས་དང་བསལ་བ་ཆོས་ཅན་གསུམ་མི་འདུག་བ། གཉིས་མ་གཏོགས་མི་འདུག་ཆོས་ཅན་དང་རྟགས་གཉིས་མ་གཏོགས་མི་འདུག་སྐབས་དེ་དུས་ག་རེ་ཟེར་ན། བུམ་པ་ཆོས་ཅན་སྔོན་པོ་ཡིན་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་ཟེར་ན་རེད། གཉིས་མ་གཏོགས་མི་འདུག་ད་ད་ལྟ་གསུམ་སླེབས་འདུག་གསེར་གྱི་ཁ་དོག་ཆོས་ཅན། དཀར་པོ་ཡིན་པར་ཐལ། གསེར་གྱི་ཁ་དོག་ཆོས་ཅན། དཀར་པོ་ཡིན་པར་ཐལ་གྱི་རོ། ཆོས་ཅན་གྱི། དཀར་པོ་ཡིན་པར་ཐལ་ཟེར་དུས་བསལ་བ་གྱི་རོ། ཨ་ནི་ཁ་དོག་ཡིན་པའི་ཕྱིར་ཟེར་གསུམ་སླེབས་འདུག་ད་ང་ཚོ་དེ་ལབ་རོགས་དང་པོ་གསེར་གྱི་ཁ་དོག་ཆོས་ཅན། དཀར་པོ་རེད་པས་ཟེར་དུས་ག་རེ་བྱས་ནས་ལབ་རོགས། ཅིའི་ཕྱིར་ལབ་འོང་དུས་ཡིན་པར་ཐལ། ཁ་དོག་ཡིན་པའི་ཕྱིར་ཟེར་བ། མ་ཁྱབ་ཟེར་ཡ་རོ། ཁྱབ་པ་མ་བྱུང་ཟེར་དུས་ཁྱབ་པ་མི་འདུག་ག་རེ་ཟེར་ན། མི་གཅིག་གིས་དེ་ཁ་ཐུག་སྐད་ཆ་བཤད་པ་ཡིན་ན། གསེར་གྱི་ཁ་མདོག་དེ་ཨ་ནི་དཀར་པོ་རེད་པས་ལབ་རོ། ང་ཚོ་ག་རེ་བྱས་ནས་ལབ་རོ། ཀ་ལར་རེད་པས་ལབ་རོ། རོ། གསེར་གྱི་ཨ་ནི་ཀ་ལར་དེ་ཝའི་ཊི་རེད་པས་ལབ་རོ། ཨ་ནི་ང་ཚོ་གིས་ག་རེ་བྱས་ནས་ལབ། གསེར་གྱི་ཀ་ལར་དེ་ཡེ་ལོ་ཆགས་བསྡད་ཡོད་རོ། ཨ་ནི་ང་ཚོ་ག་རེ་བྱས་ནས་ལབ་འོང་དུས་ཀ་ལར་རེད་པས་ལབ་རོ། དེ་གད་མོ་ཤོར་ཡ་རོ། ཀ་ལར་ཡིན་ན་སེར་པོ་ཡིན་དགོས་ཡ་མེད། དཀར་པོ་ཡིན་དགོས་ཡ་མི་འདུག་ཁྱབ་པ་མ་བྱུང་ཟེར་བ། ད་ལྟ་ཁྱབ་པ་མ་བྱུང་ཟེར་བ་དེ་ལན་དེ་རེད། ཁྱབ་པ་མ་བྱུང་དེ་ལ་ལན་འགྲོ་སྟངས་གཉིས་ཡོད་རེད། བུམ་པ་ཆོས་ཅན་དངོས་པོ་ཡིན་པས་ཁྱབ་ཟེར་ཁ་ཐུག་ལབ་སོང་བ་ན་ཁྱབ་པ་མ་བྱུང་ལབ་སོང་ན་རེད་ལབ་ཡོད་རེད། ད་གསུམ་སླེབས་སོང་ན་གསེར་གྱི་ཁ་མདོག་ཆོས་ཅན་དཀར་པོ་ཡིན་པར་ཐལ། ཁ་མདོག་ཡིན་པས་ཁྱབ་ཟེར་ལབ་སོང་ན་ཁྱབ་པ་མ་བྱུང་ཟེར་དུས་དེ་ངེས་པ་ཡོད་མ་རེད། ཁྱོད་རང་ཁ་མདོག་ཡིན་ན་དཀར་པོ་ཡིན་དགོས་ཀྱི་མ་རེད། ཁ་མདོག་ཡིན་ན་སེར་པོ་ཡིན་དགོས་ཀྱི་མ་རེད་ཟེར་བ། ངེས་པ་མི་འདུག་ཟེར་བ། འོ་དེ་རེད། ཞེས་འཕངས་ན། འཕངས་ཟེར་དུས་རྒྱུ་ཅན་ཡིན་པར་ཐལ། རྒྱུ་ཅན་ཡིན་པས་ཁྱབ་ཟེར་ལབ་འོང་དུས་གནོད་བྱེད་གཏོང་གི་རེད་ལབ་རོ། འཕངས་ཟེར་བ་དེ་ཁྱབ་པ་མ་བྱུང་ཞེས་ལན་དགོས་འདུག་བསྡུས་ན། མ་ཁྱབ་ཀྱང་ཟེར་རོ། མ་ཁྱབ་ལབ་ན་འགྲིག་གི་རེད། ཁྱབ་པ་མ་བྱུང་ལབ་ན་འགྲིག་གི་རེད། མ་ཁྱབ་ལབ་ན་འགྲིག་ཡོད་རེད། དཔེ་ཆ་དེ་ཚོ་ནང་མང་ཆེ་ཤོས་དཔེ་ཆ་དེ་ཚོ་མ་ཁྱབ་མ་ཁྱབ་གཅིག་པུ་ཡོད་རེད། ཁྱབ་པ་མ་བྱུང་ཟེར་ཞེ་དྲག་ཡོད་མ་རེད། འདི་ཚིག་རིང་པོ་གཏོང་ན་ཁྱབ་པ་མ་བྱུང་ཟེར་ལབ་འདུག་མ་ཁྱབ་ཟེར་བ་དེ། ད་ཡིན་དགོས་མ་རེད་ཟེར་ལབ་རེད། ངེད་ཚོ་ཁ་ཐུག་སྐད་ཆ་བཤད་པ་ཡིན་ན། ད་དེ་ཕ་རོལ་པོ་གིས་ཁྱབ་པ་སློང་ཟེར་ན། ཁྱབ་པ་སློང་ལོག་ཟེར་བ་དེ། ད་ཁྱབ་པ་ལོག་ཟེར་བ་དེ་ད་ཁྱབ་པ་ཨེ་འདྲ་གྱུར་བ། ང་ཚོ་དུག་ལོག་ཁྱི་ནང་ལོག་བཞག་ཟེར་ཡ་དེ་ཡི་གེ་དེ་རེད་འདུག་དེ་ལོག་ཟེར་བ་དེ་ཁྱབ་པ་སློང་ཟེར་བའི་བཟོ་འདྲ་ལབ་རེད། མཚམས་མཚམས་ཁྱབ་པ་ལོག་ཟེར་བ་དེ་ཡིན་ཟེར། དངོས་གནས་བྱས་པ་ཡིན་ན་ག་རེ་ཟེར་ན་རྒྱུ་ཅན་ཡིན་པར་ཐལ། རྒྱུ་ཅན་ཡིན་པས་ཁྱབ་ལབ་འོང་དུས་མ་ལབ་འོང་དུས་དེ་ཡར་ཨ་ལོག་རྒྱག་དགོས་ཡོད་རོ། མ་འདི་འདྲའི་ལབ་འོང་དུས་ཡར་ཨ་ལོག་རྒྱག་དགོས་རོ། ཨེ་འདྲའི་རོ། དཔེར་ན་བྱས་བྱས་ན། དང་པོ་དེ་ལ་དཀར་པོ་ཡིན་པར་ཐལ་ཟེར་བ། ཁ་མདོག་ཡིན་པས་ཁྱབ་ཟེར་ཡིན་ནས་མ་ལབ་རོ། དཀར་པོ་ཡིན་པར་ཐལ། ཁ་མདོག་ཡིན་པས་ཁྱབ་ཟེར་ལབ་རོ། ད་ཁྱབ་པ་ལོག་ཟེར་དུས་ཨེ་ནི་ཡར་ལོག་གི་འདུག་ཁ་མདོག་ཡིན་ན་དཀར་པོ་ཡིན་པས་མ་ཁྱབ་ཟེར། ཡར་ལོག་དགོས་འདུག་དེ་འདྲ་བྱས་ནས་ཡར་ལོག་དགོས་འདུག་དང་པོ། གསེར་གྱི་ཁ་དོག་གསེར་གྱི་ཁ་དོག་ཆོས་ཅན། གསེར་གྱི་ཁ་དོག་ཆོས་ཅན། དཀར་པོ་ཡིན་པར་ཐལ། ཁ་དོག་ཡིན་པས་ཁྱབ་ཟེར་ལབ་རོ། ད་ཁྱབ་པ་སློང་ཟེར་ན། ཁ་དོག་ཡིན་ན་དཀར་པོ་ཡིན་པས་མ་ཁྱབ། ག་རེ་ཟེར་ན་ཁ་དོག་ཡིན་ན་དཀར་པོ་ཡིན་དགོས་ཡ་ཁོ་རང་མི་འདུག་དམར་པོའི་ཁ་དོག་འདུག་སེར་པོའི་ཁ་དོག་འདུག་ཁ་དོག་འདྲ་མི་འདྲ་འདུག་ཁ་དོག་དེ་ཚོ་གང་སྔོན་པོ་དང་སེར་པོ་དེ་ཚོ་གང་ག་ཁ་དོག་རེད་དེ། དཀར་པོ་མ་རེད། ཡར་ལོག་དགོས་འདུག་ཁྱབ་པ་ལོག་ཟེར་དོན་དེ་རེད། ཡར་ང་ཚོ་ཅ་ལག་ཅིག་མར་ཉོས་བྱས་ནས་ད་དེ་ཕན་མ་ཐོགས་ན་ཡར་ལོག་བཞག་ཡ་ཡོད་རེད་ཟེར་ཡ་ཅིག་དེ་རིང་མར་ལེན་རེད། སང་ཉིན་ཡར་ལོག་བཞག་ཡ་རེད་བ། འོ་དེ་རེད་བ། དེ་དང་གཅིག་པ་གཅིག་རྐྱང་། ཨ་ནི་ཡིན་ནའི་མ་དཀར་པོ་ཡིན་པར་ཐལ། ཁ་དོག་ཡིན་པས་ཁྱབ་ལབ་འོང་དུས་ཁ་དོག་ཡིན་ན་དཀར་པོ་ཡིན་པས་མ་ཁྱབ། དཀར་པོ་ཡིན་པས་ཁྱབ། དཀར་པོ་ཡིན་པས་མ་ཁྱབ། ག་ལབ་ན་འགྲིག་འདུག་འོ་དེ་རེད་རོ། ཁྱེད་ཀྱིས་ཀྱི་ཁྱབ་པ་ཇི་ལྟར་སློང་ཟེར། ཁྱབ་པ་སློང་ཟེར་བ་དེ་ཡི། ཞེས་པའི་གི་དོན་ཡིན་ཟེར། ཁ་དོག་ཡིན་ན་དཀར་པོ་ཡིན་པས་མ་ཁྱབ་ཟེར། དེ་ལ་ལྗང་གུ་དེ་ལ་དོ་སྣང་སྤྲད་ཤོག་ལབ་རོ། ཨ་ནི་ཁོ་ཟེར་སོང་དོ། དེའི་ལན་དེ་གོ་དེའི་དོན། ཁ་དོག་ཡིན་ཚད་ཚང་མ་དཀར་པོ་ཡིན་དགོས་ཡ་མི་འདུག་ཟེར་ཡ་དེ་རེད། ད་དོན་དག་ཐོག་ཐོག་ཁ་དོག་ཡིན་ཚད་ཚང་མ་དཀར་པོ་ཡིན་དགོས་ཀྱི་མ་རེད་ཅེས་པའི་དོན་ཡིན་དོན་དག་དེ་ལ་ཕ་རོལ་པོ་གི་ཞོག་ཟེར་ན་རོ། ད་ལོབ་ལབ་རེད། ཞོག་ཟེར་བ་ད་ནི་དེ། མཚན་ཉིད་དཔེ་ཆའི་ནང་ལ་ཞོག་ཟེར་ལབ་འོང་དུས། ཨ་ནི་མ་ཁྱབ་པ་དེ་ག་རེ་རེད་ཟེར་ལབ་འོང་། ད་ང་ཚོ་ཁ་ལ་ལབ་དགོས་རེད། ཞོག་ཟེར་ལབ་འོང་དུས། ཨ་ནི་ཅིག་ཅ་ལག་དེ་ལ་བཞག་པ་ནང་བཞིན་མ་རེད། ཁོ་ཁ་ལ་ཞོག་ཟེར་ལབ་འོང་དུས་ཁ་ལ་མར་ལོབ་ལབ། ད་མ་ཁྱབ་པ་ཅིག་ག་རེ་འདུག་ཁྱོད་རང་ཅིག་ལོབ་ད་ཟེར་ལབ་རེད། དེ་ཅིག་འོང་དུས། ཁ་དོག་ཡིན་ཚད་ཚང་མ་དཀར་པོ་ཡིན་མི་དགོས། དཀར་པོ་མ་ཡིན་པའི་གི་ཁ་དོག་ཡོད། ཁ་དོག་གང་ཡོད་ཞོག་དང་ཞེས་པའི་དོན་ཡིན་ཟེར་བ་དེ་རེད། ད་དོན་དག་དེ་རེད། ཞོག་ཟེར་བའི་དོན་དག་དེ། དཀར་པོ་མ་ཡིན་པའི་ཁ་དོག་ག་རེ་ཡོད་རེད། ཅིག་ལོབ་ད། ཅིག་ལོབ་ད། ད་ལོབ་ད་ཟེར་ཡ་ཅིག་འོ་དེ་རེད། ཞོག་ཟེར་བ་དེ། ང་ཚོ་ཟེར་རི་སེར་པོའི་ཁ་དོག་ཆོས་ཅན། རི་སེར་པོའི་ཁ་དོག་དེ་དཀར་པོ་མ་རེད་བ། ཨ་ནི་ཁོ་སེར་པོ་རེད་བ། དེའི་ཁ་དོག་དེ་སེར་པོ་རེད་བ། འོ་དེ་ལབ་ཡོད་རེད། འོ་དེ་གི་དེ་སྟབས་བདེ་བོ་ཅིག་ད་ཡང་ན་ད་ཕ་རོལ་པོ་སུ་ཡང་རྩོད་པ་རྒྱག་མཁན་མི་དེ་ཡིན། བོད་ཡིག་ཆོས་ཅན། རྒྱ་ཡིག་ཡིན་པར་ཐལ། ཡི་གེ་ཡིན་པས་ཁྱབ། ཁ་ཚོ་ལབ་ཚར་རོ། དེ་འཕངས་ན་ཁྱབ་པ་མ་བྱུང་ཟེར་བ་ང་ཚོ་ལབ་ཚར་ཡིན་པ་ཁ་ཚོ། ཨ་ནི་མ་ཁྱབ་ཅེས་ལན་དགོས། ཅེས་ལན་འདེབས་དགོས་ཟེར། ཕ་རོལ་པོ་ཁྱབ་པ་སློང་ཟེར་ན། ཁྱབ་པ་སློང་ཟེར་ན། ཡི་གེ་ཡིན་ན་རྒྱ་ཡིག་ཡིན་པས་མ་ཁྱབ་ཟེར་རོ། དེའི་དོན་དེ་ཡི་གེ་ཡིན་ཚད་ཚང་མ་རྒྱ་ཡིག་ཡིན་མི་དགོས་ཀྱི་མ་རེད་ཅེས་པའི་གི་དོན་ཡིན། ཁ་ཚོ་ལབ་ཚར། ཕ་རོལ་པོ་ཞོག་ཟེར་ན། ད་ལོག་དེ་ལབ་དགོས་རེད། མ་ཁྱབ་པ་ཅིག་ཨ་ནི་དབྱིན་ཇིའི་ཡི་གེ་ཆོས་ཅན་ཅིག་རེད་བ། དབྱིན་ཇིའི་ཡི་གེ་དེ་ཡི་གེ་རེད་དེ་ཨ་ནི་བོད་ཡིག་མ་རེད། ད་སྦྱོང་བརྡར་རེད་འདུག་གཤམ་གྱི་གི་མཐའ་འཇུག་དེ་དག་གི་རྩོད་གཞི་དང་གསལ་བ་རྟགས་གསུམ་གྱི་རེ་རེ་ནས་ངོས་འཛིན་ཞུ་ཟེར་བ། ད་དེ་ཨེ་འདྲ་བྱེད་ཡ་རེད། ད་དེའི་ནང་ལ། ཀ་ཡིག་ཆོས་ཅན་ཅིག་དེ་མགོ་དེ་དང་མ་ལོག་ཁ་ཡིག་ཡིན་པར་ཐལ་སོགས་དེ་དང་མ་ལོག་ག་ཡིག་ཡིན་པའི་ཕྱིར་ཟེར་བ། དང་པོ་དེ་རྩོད་གཞི་བྱེད། ཡང་ན་ཆོས་ཅན་ལབ། གཉིས་པ་དེ་ལ་མཐའ་འཇུག་ལབ། གསུམ་པ་དེ་ལ་རྟགས་ལབ་རེད་བ། དེ་ཧ་མ་གོ་གི་མི་འདུག་ཁོ་རང་། འདི་ལབ་དུས་ཀ་ཡིག་ཆོས་ཅན་ག་ཡིག་མ་ཡིན་པར་ཐལ་དེ་ནས་མར་ལབ་བྱེད། ད་དེའི་འོག་དེ་ནས་ལན་ཡང་། མེ་ཏོག་ཆོས་ཅན། སྤོས་ཡིན་པར་ཐལ། དྲི་ཡིན་པའི་དྲི་ཞིམ་ལྡན་པའི་ཕྱིར་ཟེར་བ། ད་དེ་འདི་འདྲ་རེད་བ། མེ་ཏོག་ཆོས་ཅན་ཟེར་བ། ད་མེ་ཏོག་ང་ཚོ་ཕ་ལ་ཝར་ཡོད། ཨ་ནི་སྤོས་ཡིན་པར་ཐལ་ཟེར་བ། སྤོས་པ་ཡག་ཡོད་ང་ཚོ་སྤོས་ཡིན་པར་ཐལ། ཅིའི་ཕྱིར་ལབ་རོགས་ང་ཚོ། སྤོས་ཟེར་བ་དེ་ང་ཚོ་པ་ཡག་དེ་རོ་དེ་མ་རེད་བ། ཨ་ནི་དྲི་ཞིམ་ལྡན་པའི་ཕྱིར། དྲི་ཞིམ་པོ་ཡོད་པའི་ཕྱིར་ཟེར་ན། ཁྱབ་པ་མ་བྱུང་ལབ་དགོས་རེད་རོ། ཁྱབ་པ་མེད་རོ། ཨ་ནི་དྲི་ཞིམ་པོ་ཡོད་ན་སྤོས་ཡིན་པས་མ་ཁྱབ། ག་རེ་ཟེར་བ་ཡིན་ན། མེ་ཏོག་གི་དྲི་མ་ཡང་ཡོད་རེད་ལ། དེ་མ་ཡིན་པ་ཀྱི་ཚོང་ཁང་ནང་ལ་དྲི་མ་ཞིམ་པོ་ཡོད་འདྲ་ཉོ་ཡག་འདུག་འོ་དེ་ཚོ་གང་ག་དེ་ལ་ཨ་ནི། དྲི་ཞིམ་པོ་ཡོད་རེད་བ། སྤོས་མ་རེད་བ་དེ་ཚོ་གང་ག་འོ་འདི་ཁྱབ་པ་མ་བྱུང་ཟེར་ལབ་རྒྱག་གི་རེད། དེ་གི་ཚབ་ཏུ་བ་ལ། འདི་ཚོ་གང་ག་འགྲོ་སྟངས་གཅིག་པ་འདྲ་བོ་རེད། ཆོས་ཅན། ཆ་གྲངས་ཡིན་པར་ཐལ། ཆོས་ཅན་ད་ག་རེ་ཡིན་ན་ཅིག་རེད་བ། ཆོས་ཅན། ཆ་གྲངས་ཡིན་པར་ཐལ། གྲངས་ཡིན་པའི་ཕྱིར། ད་གྲངས་ཀ་ལབ་རོ། གཅིག་གཉིས་ནམ་བར་ཟེར་ཡ་ཅོ་དེ། ཨ་ནི། ཆ་ཡི་གྲངས་ཀ་དང་ཡ་ཡི་གྲངས་ཀ་ཟེར་ཡ་ཅིག་ཡོད་ར། དེ་སྐད་ཆ་དེ་ཤེས་ཐུབ་ས་རེད། དཔེར་ན། ག་ཆོས་ཅན་ཟེར་བ། ག་ཆོས་ཅན་རེད་དོ། ག་ཆོས་ཅན་ཟེར་བ་ད་ཡི་གེ་ག་དེ་རེད་དོ། ག་ཆོས་ཅན་ཟེར། ཆ་གྲངས་ཡིན་པར་ཐལ་ཟེར། གྲངས་ཡིན་པའི་ཕྱིར། དཔེར་ན་ཡི་གེ་ག་ལྟ་བུ་དེ། ཨ་ནི། ཡི་གེ་ག་ཆོས་ཅན་ཆ་ཟེར་དུས་གཉིས་ལབ་རོ། རོ་ཡ། ང་ཚོ་ཕལ་ཟེར་ལབ་རོ། ཆ་དེ་ལ། ཨ་ནི་ཆ་ཡིན་པར་ཐལ་ཟེར་རོ། ཡི་གེ་ག་དེ་གཅིག་རང་རེད་དོ། ག་རེ་བྱས་ནས་ཟེར་ལབ་དུས་གྲངས་ཀ་ཡིན་པའི་ཕྱིར་ཟེར་རོ། ཨ་ནི། གྲངས་ཀ་ཡིན་ན། ཆ་ཡི་གྲངས་ཀ་ཡིན་པས་མ་ཁྱབ། སིང་གལ་གཅིག་ཡང་ཡོད་རེད་ཟེར་བ། གཅིག་ཡང་ཡོད་རེད། གཉིས་ཡང་ཡོད་རེད། གསུམ་ཡང་ཡོད་རེད། གྲངས་ཀ་དེ་ལ་འདྲ་མི་འདྲ་ཡོད་རོ། ནམ་བར་དེ་ལ་འདྲ་མི་འདྲ་ཡོད་རེད། དེ་ཁྱབ་པ་མ་བྱུང་ཟེར་ཡ་ལབ་རྒྱག་ཡ་རེད་དོ། ད་དེའི་འོག་དེ་ནས། མེ་ཆོས་ཅན་ཟེར་བ། ད་མེ་འདྲ་བོ་ཅིག་སེམས་ཅན་ཡིན་པར་ཐལ་ཟེར་བ། ད་མེ་ཟེར་བ་དེ་ལ་སེམས་ཅན་དང་སངས་རྒྱས་འདྲ་མི་འདྲ་ཡོད་རེད་རོ། ཨ་ནི། སེམས་ཅན་ཡིན་པར་ཐལ་ཟེར་ན་ཅིའི་ཕྱིར་ལབ་རོ། ང་ཚོ་མི་ཡིན་མཁན་ཨ་ནི་སེམས་ཅན་མ་ཡིན་མཁན་ཡོད་རེད། དཔེར་ན་རྒྱལ་བ་རིན་པོ་ཆེ་ལྟ་བུ་དེ་སེམས་ཅན་མ་རེད། མི་རེད་རེད་བ། འདི་ཡིན་དུས་ང་ཚོ་ཅིའི་ཕྱིར་ལབ་དགོས་རེད་རོ། ཁོ་རང་ལ་ཇེ་ནེ་རལ་ཊོ་པིག་སྐད་ཆ་བཤད་ཡོང་ཡོད་རེད། དེ་བྱེད་དུས་ང་ཚོ་གི་རེད་ལབ་ཐུབ་མ་རེད། མ་རེད་ལབ་ཐུབ་མ་རེད། ཨ་ནི་བུམ་པ་ཆོས་ཅན་བུ་ཡིན་པར་ཐལ། བུ་མོ་ཡིན་པར་ཐལ། ཁ་སང་ད་ཟེར་ཐོག་ས་ཡིན་པ་ད་དེ་གཅིག་པ་རེད། མེ་ཆོས་ཅན་སེམས་ཅན་ཡིན་པར་ཐལ་ཟེར་དུས་ཅིའི་ཕྱིར་རེད་རོ། གཟུགས་ལྡན་ཡིན་པའི་ཕྱིར། གཟུགས་ཡོད་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་། གཟུགས་ཡོད་ན་སེམས་ཅན་ཡིན་པས་མ་ཁྱབ། རྒྱལ་བ་རིན་པོ་ཆེ་ཆོས་ཅན་གཟུགས་ཡོད་རེད། འོ་དེ་ཁ་སང་ང་ཚོ་ལབ་ཚར་ཡིན་པ། ཡང་དེའི་འོག་དེ་ནས་ལས། ཨ་ལས་དེ་རེད་ཤག་གི། ཨང་ཀི་དེ་རེད་ཤག་གསུམ་ཆོས་ཅན་ཟེར། ད་གྲངས་ཀ་གསུམ་རོ། གསུམ་ཆོས་ཅན་ཟེར། ཆ་ཡི་གྲངས་ཡིན་པར་ཐལ་ཟེར་བ་དེ། ཆ་ཡི་གྲངས་མ་རེད་བ། ད་དེ་ཡ་ཡི་གྲངས་རོ། གསུམ་ཟེར་དུས། གཅིག་དེ་ལ་ཡ་རེད། གཉིས་དེ་ལ་ཆ་རེད། གསུམ་དེ་ལ་ཡ་རེད། བཞི་དེ་ལ་ཆ་རེད་བ། དེ་འདྲའི་ཆ་དང་ཡ་དེ་འདྲའི་འགྲོ་སྟངས་ཡོད་ར། གསུམ་ཆོས་ཅན་ཟེར། ཆ་ཡི་གྲངས་ཡིན་པར་ཐལ། གྲངས་ཡིན་པའི་ཕྱིར་ཟེར། གྲངས་ཀ་ཡིན་ན་ཆ་ཡི་གྲངས་ཡིན་པས་མ་ཁྱབ། གསུམ། གཅིག་ལྔ། འོ་དེ་ཚོ་གང་ག་ཡ་ཡི་གྲངས་ཀ་རེད་ཟེར། མ་ཁྱབ་ཟེར་བ་ལན་དེ་རྒྱག་དགོས་རེད། ཨ་ནི་གསུམ་ཆོས་ཅན་ཟེར། ད་ལན་པར་གསུམ་ཡོད་ར། ལན་པར་གསུམ་དེ་གསུམ་པ་དེ། ཨ་ནི་ཆ་ཡི་གྲངས་ཀ་ཡིན་པར་ཐལ། ཆ་ཟེར་དུས་ང་ཚོ་ཕལ་ཟེར་ཡ་དེ་རོ། ཨ་ནི་ཡ་ཟེར་དུས་སིང་གལ་དེ་རོ། ཨ་ནི། གྲངས་ཀ་ཡིན་པའི་ཕྱིར། ནམ་བར་ཡིན་པའི་ཕྱིར་ཟེར་ན་མ་ཁྱབ་ཀྱི་རེད་བ། ནམ་བར་ཡིན་ན་ཆ་དང་ཡ་ཁོ་རང་ཡིན་དགོས་ཡ་ཡོད་མ་རེད། གཉིས་ཀ་ཡོད་རེད་ཟེར་ཡ་དེ་རེད་འདུག་ཨ་ནི། རྨི་ལམ་ནང་གི་མེ་ཆོས་ཅན་ཟེར། ད་གཉིད་ལམ་ནང་ལ་མེ་དེ་ནི་དམིགས་རོ། ང་ཚོ་གཉིད་ལམ་ནང་གི་མེ་ཆོས་ཅན་ཡ་ཀྱི་རོ། སེམས་ཅན་ཡིན་པར་ཐལ་ཟེར་ན། ཅིའི་ཕྱིར་ལབ་དགོས་རོ། དེ་སེམས་ཅན་མ་རེད་བ། ཁོ་གཉིད་ལམ་རང་རོ། གཉིད་ལམ་ནང་མེ་དེ་མེ་དངོས་གནས་མ་རེད་བ། གཉིད་ལམ་ནང་ལ་མེ་འདྲ་བོ་ཅིག་ཤར་ཡོང་བ་ནི་དེ་དངོས་གནས་མ་རེད་བ། གཉིད་ལམ་ནང་ལ་མེ་ཡོད་རེད། འདྲ་མི་འདྲ་ལྷ་ཡོད་རེད། གང་བྱུང་མང་བྱུང་གཉིད་ལམ་གཏོང་རོགས། ང་ཚོ་དེ་ཚོ་གང་ག་དེ་ལ་ད་ས་སེམས་འཁྲུལ་བསྡད་ཆོག་ཅིག་རེད་མ་གཏོགས་པ་ལ་དངོས་གནས་མེ་དེ་ཁོང་གིས་ཁོ་ཆགས་ཡོད་མ་རེད། ད་དེ་ཚོ་དཔེ་ཆའི་གི་ཐོག་ན་ལབ་ཡོད་རེད། ད་རྨི་ལམ་ཟེར་བ་དེ་འཁྲུལ་སྣང་རེད། འཁྲུལ་ཤེས་ཙམ་རེད་ཟེར། ཚོར་ནས་སྣང་བ་ཙམ་རེད་ལབ་དགོས་རེད། རྨི་ལམ་ནང་གི་མེ་ཆོས་ཅན་ཀྱི་རོ། སེམས་ཅན་ཡིན་པར་ཐལ། ཅིའི་ཕྱིར་ཀྱི་རོ། མེ་ཡིན་པའི་ཕྱིར། རྟགས་མ་གྲུབ་ཟེར་བ། རྟགས་མ་གྲུབ་ཟེར་ལན་རྒྱབ་དགོས། དེ་ལ་ག་རེ་ཟེར་ན། རྨི་ལམ་ནང་གི་མེ་དེ་ཨ་ནི་མེ་མ་རེད། ག་རེ་བྱས་ན་གཉིད་ལམ་ནང་གི་མེ་རེད། གཉིད་ལམ་ནང་གི་མེ་ཟེར་བ་དེ་ཨ་ནི། བརྙན་འཕྲིན་ནང་ལ་ཤར་བསྡད་ཆོག་གི་མེ་དེ་མེ་མ་རེད་བ། ཁོ་བརྙན་འཕྲིན་ནང་ལ་ཤར་བསྡད་ཆོག་ཟེར་བ། དེ་དང་གཅིག་པ་གཅིག་ཀྱང་རྨི་ལམ་ནང་ལ་ཤར་བསྡད་ཡོད་མེ་དེ་མེ་མ་རེད་ཟེར་ལབ་དགོས་རེད་རོ། འོ་དེ་འདྲ་ཅིག་ཁོ་འདྲ་བོ་འདྲ་བོ་ཅིག་འོ་དེ་དེའི་སྐད་ཆ་དུ་བ་རྟགས་མ་གྲུབ་ལན་རྒྱབ་དགོས་འདུག་ཁྱབ་པ་མ་བྱུང་ལབ་ཡ་མི་འདུག་ཁྱབ་པ་མ་བྱུང་ལབ་ཡ་ཡོད་མ་རེད། དེ་ག་ཟེར་ན་རྨི་ལམ་ནང་གི་མེ་ཆོས་ཅན་ཀྱི་རོ། རྟགས་གསལ་དང་སེམས་ཅན་ཡིན་པར་ཐལ། ཅིའི་ཕྱིར། མེ་ཡིན་པའི་ཕྱིར་ཟེར་ན་རྟགས་མ་གྲུབ། མེ་ཡིན་པ་རྟགས་མ་གྲུབ། མེ་མ་རེད་ཟེར་ཡ་དེ་རོ། སློབ་ཚན་གསུམ་པ་ཟེར་ར། ལན་རེ་རེ་ནས་ སྡེབ་སྦྱོར་ད་ལན་རེ་རེ་འདི་ན། ལོ་མ་སེར་པོ་ཆོས་ཅན། ལོ་མ་ཡིན་པར་ཐལ་ཟེར། དེ་མདོའི་རེད་རོ། ལོ་མ་སེར་པོ་དེ་ལོ་མ་རེད་བ། དེ་མདོའི་ཁ་ཐུག་ལ་ཡ་རེད་རོ། མདོ་ལན་ཅིག་ཟེར་ན་ལོ་མ་སེར་པོ་ཡིན་པར་འདོད་དོ། འདོད་ཟེར་བ་འདུག་ཅེས། སྨྱུ་གུ་ཆོས་ཅན། འབྲི་དེབ་ཡིན་པར་ཐལ། ཅིའི་ཕྱིར། སྨྱུ་གུ་དེ་འབྲི་དེབ་མ་རེད་བ་རོ། འབྲི་དེབ་ཁོ་རང་མ་རེད་བ། འབྲི་དེབ་ལ་དེབ་ཡིན་གྱི་རོ། ཨ་ནི་ཅིའི་ཕྱིར་རོ། ཅིའི་ཕྱིར་ལན་ཅིག་ཟེར་ན་སྨྱུ་གུ་འབྲི་དེབ་ཡིན་པ་ཅིའི་ཕྱིར། རྩོག་ཡིག་དང་གཟར་བ་གཉིས་ལས་མེད་པའི་གི་སྐབས་སུ་ཟེར་བ། ད་རྩོག་ཡིག་ཅན་གྱི་རོ། ཆོས་ཅན་གྱི་རོ། གཟར་བ་ཟེར་དུས་ཐལ་ཟེར་བ་དེ་གཉིས་མ་གཏོགས་མེད་པ་ཡིན་ན་ཟེར་ལབ་རོ། འདུག་ཐོག་ཅིའི་ཕྱིར་གང་རུང་གི་ལན་འདེབས་དགོས་པ་ལས། རྟགས་མ་གྲུབ་ཐོག་ཁྱབ་པ་མ་ཆོད་ཀྱི་ལན་བཏབ་ན་ནོར་བ་ཡིན་ཟེར་ཏེ་ཁ་ཚོ་ལ་ལབ་ཚར་ཡིན་པ་ང་ཚོ། ཐལ་ལབ་ཡོང་དུས་ཅིའི་ཕྱིར་ཐོག་འདི་གཉིས་མ་གཏོགས་ལན་རྒྱག་ཡ་ཡོད་མ་རེད་རོ། དེ་ལ་རྟགས་མ་གྲུབ་ལབ་ས་ཡོད་མ་རེད། དེ་ལ་ཁྱབ་པ་མ་ཆོད་ལབ་ཡ་ཡོད་མ་རེད་མ་ར། དེ་ལྟར་ཁ་ཚོ་ལབ་ཚར་ང་ཚོ། ད་སེང་གེ་ཆོས་ཅན་ཟེར་རོ། སེང་གེ་ལ་ཡོན། ལོ་ཡོན་ལབ་མ་རེད། ད་ལ་ཡོན་ལབ་རེད། འོ་དེ། ཨ་ནི་སེམས་ཅན་ཡིན་པར་ཐལ་ཟེར་རོ། སེང་གེ་ཆོས་ཅན་སེམས་ཅན་ཡིན་པར་ཐལ། མི་ཡིན་པའི་སེམས་ཅན་ཆོས་ཅན། སེང་གེ་ཆོས་ཅན་སེམས་ཅན་ཡིན་པར་ཐལ་ཟེར་ན། སེམས་ཅན་ཡིན་པར་ཐལ་ཟེར་ན་མདོའི་ལབ་ཡག་རེད་བ། ད་སེང་གེ་དེ་སེང་གེ་རེད་དེ་ཀྱང་སངས་རྒྱས་རེད་དེ་ཀྱང་ཡོད་ཀྱི་མ་རེད་ཡ། ད་འདི་བྱེད་དུས་ཨ་ནི་སེང་གེ་དེ་སེམས་ཅན་ཡིན་པར་ཐལ་ཟེར་ན་མདོའི་ཟེར་ཡག་ཅིག་རེད། ད་ཡིན་ན་སེང་གེ་ལ་སེམས་ཅན་ཡིན་པས་མ་ཁྱབ་སངས་རྒྱས་ཡོད་ཟེར་བའི་དབང་དུ་བཏང་བ་ཡིན་ན་སེང་གེ་ཆོས་ཅན། སེམས་ཅན་ཡིན་པར་ཐལ། ཅིའི་ཕྱིར་རོ། མི་ཡིན་པའི་ཕྱིར་རྟགས་མ་གྲུབ། སེང་གེ་མི་ཡིན་པ་རྟགས་མ་གྲུབ། སེང་གེ་དུད་འགྲོ་ཡིན་པའི་ཕྱིར་རོ། རྟགས་མ་གྲུབ་ཅེས་རོ། རྟགས་ལན་ཅིག་ཟེར་ན་སེང་གེ་མི་མ་ཡིན་མི་ཡིན་པ་རྟགས་མ་གྲུབ་ཟེར་རོ། ཉི་མ་ཆོས་ཅན། གནམ་ལ་ཤར་དེ་ཀྱང་ཉི་མ་དེ་ཡོད་རོ། སྐར་མ་ཡིན་པར་ཐལ། ཅིའི་ཕྱིར་རོ། གནམ་ལ་ཤར་ཆོག་གི་ཉི་མ་དེ་སྐར་མ་རེད་པས་ཟེར་ན་དེ་མ་རེད་བ། ག་རེ་བྱས་ནས་ལབ་དགོས་རོ། ཟླུམ་གཟུགས་ཡིན་པའི་ཕྱིར་སྒོར་སྒོར་ལབ་དགོས་རོ། སྒོར་སྒོར་གྱི་གཟུགས་ཡིན་པའི་ཕྱིར། ཟླུམ་ཟེར་བ་དེ་ས་ལ་ད་ལྟ་གི་ཟླུམ་གཟུགས་ཡིན་པའི་ཕྱིར་སྒོར་སྒོར་ཡིན་པའི་ཕྱིར། མ་ཁྱབ། ཁྱབ་པ་མ་ཆོད་རོ། སྒོར་སྒོར་ཡིན་ན་ཉི་མ་ཡིན་པས་སྐར་མ་ཡིན་པས་མ་ཁྱབ་རོ། ཨ་ནི་མི་ཡི་ངོ་སྒོར་སྒོར་དེ་ཆོས་ཅན། ཨ་ནི་ཧ་ཡང་སྒོར་སྒོར་དེ་ཆོས་ཅན། སྒོར་སྒོར་ག་ཚོད་སྒོར་སྒོར་ཡོད་རོ། ཟླ་བ་ཡོད་དེ་ད་ཁྱབ་པ་མ་ཆོད་ཟེར་བ། ཁྱབ་པ་ལོག་ཟེར་བ་ཡིན་ན། ཟླུམ་གཟུགས་ཡིན་ན། སྒོར་སྒོར་ཡིན་ན། སྐར་མ་ཡིན་པས་མ་ཁྱབ་ཟེར་རོ། ཞོག་ཟེར་ན། ཞོག་ཟེར་དུས་ད་ལོབ་དེ་ལབ་རེད། ག་རེ་ག་རེ་ཡོད་རེད་ཟེར་ལབ་རེད། ས་ཡི་གོ་ལ་ཆོས་ཅན་ཟེར་རོ། ས་ཡི་གོ་ལ་ཟེར་ན་འདི་འགྲིག་འདུག་རོ། ད་ངེད་ཚོ་འཛམ་གླིང་དེ། རྩོག་ཡིག་དང་གཟར་བ་རྟགས་གསུམ་ཀ་དང་ལྡན་པའི་གི་སྐབས་སུ་ཟེར། ད་རྩོག་ཡིག་གི་རོ་ཆོས་ཅན་ཡོད་པ་ཅིག་གཟར་བ་ཐལ་ཟེར་བ་དེ་ཡོད་པ་ཅིག་རོ། རྟགས་དེ་བ་ཕྱིར་ཟེར་བ་དེ་ཡོད་པ་ཅིག་དེ་འདྲའི་གསུམ་ཡོད་པའི་གི་སྐབས་སུ་ཡོང་གི་རེད་ཟེར་རོ། དེ་ཡོད་པ་ཡིན་ན། མདོ་དང་རྟགས་མ་གྲུབ་ཁྱབ་པ་མ་ཆོད་གང་རུང་གི་ལན་འདེབས་དགོས་པ་ལས་ཅིའི་ཕྱིར་གྱི་ལན་བཏབ་ན་ནོར་བ་ཡིན། ཅིའི་ཕྱིར་ཟེར་བ་དེ་འགྲོ་ས་ཡོད་མ་རེད་ཟེར་ཡ་ཅིག་རེད་འདུག་ད་འདི་ལ་ག་འདྲས་ཀྱི་ད་འོག་ཐུབ་པ་ལ་བཞག་ཡོད་ཀྱི་རེད། ད་དེ། སློབ་ཚན་སྦྱོང་བརྡར་གཡབ་ཀྱི་ཐལ་འགྱུར་དེ་དག་ལ་ལན་གོང་བུ་རེ་ཐོབ་ཟེར་བ། ལན་རེ་རེ་རེ་ཐོབ་ཞེས་ཟེར་བ། ཞི་མེ་ཆོས་ཅན་ཟེར་བ། ཙི་ཙི་ཡིན་པར་ཐལ། ཅིའི་ཕྱིར་རོ། མི་ཡིན་པའི་ཕྱིར་རྟགས་མ་གྲུབ་རོ། ཞི་མེ་མི་ཡིན་པ་རྟགས་མ་གྲུབ་ཟེར་ཡ་དེ། ཞི་མེ་ཆོས་ཅན་ཙི་ཙི་རེད་པས། ག་རེ་བྱས་ནས། ཅིའི་ཕྱིར་ཟེར་དུས་ག་རེ་བྱས་ནས། མི་ཡིན་པའི་ཕྱིར་རྟགས་མ་གྲུབ་ཟེར། མི་མ་རེད་ཟེར་ཡ་དེ་རོ། རྟགས་མ་གྲུབ་ཟེར་དུས། ཆུ་ཆོས་ཅན་ཟེར་རོ། འོ་ང་ཚོ་འཐུང་ཡག་གི་ཆུ་དེ་སྣུམ་ཡིན་པར་ཐལ། ག་རེ་བྱས་ནས་རོ། སྣུམ་ཆུ་ནི་མ་རོ། འོ་མ་ཡིན་པའི་ཕྱིར། འོ་མ་མ་རོ། ཨ་ནི་ཅིའི་ཕྱིར་ལ་ཟེར་དུས་འོ་མ་ཡིན་པའི་ཕྱིར་རྟགས་མ་གྲུབ་རོ། ཆུ་འོ་མ་ཡིན་པ་རྟགས་མ་གྲུབ། ཆུ་འོ་མ་མ་རེད་ཟེར་ཡ་དེ་རོ། ཆོས་ཅན། གསུམ་ཆོས་ཅན། གྲངས་ཀ་གསུམ་རེད་དོ། བཞི་ཡིན་པར་ཐལ། གྲངས་ཀ་བཞི་ཡིན་པར་ཐལ། ག་རེ་བྱས་ནས་ཅིའི་ཕྱིར། གྲངས་ཀ་ཡིན་པའི་ཕྱིར་ཁྱབ་པ་མ་བྱུང་རོ། ད་འདི་ལན་འདི་ལ་བྲི་དགོས་དོ། དེ་རེ་རེ་རེ། ཨ་ནི་ཁྱབ་པ་མ་བྱུང་། གྲངས་ཀ་ཡིན་ན་བཞི་ཡིན་པས་མ་ཁྱབ། གཉིས་ཆོས་ཅན། གསུམ་ཆོས་ཅན། གཅིག་ཆོས་ཅན་རོ། འོ་དེ་གཅིག་ཨ་ནི་ཀ་ཆོས་ཅན་ཟེར་རོ། ཀ་ཟེར་ཀ་ཡི་ཡི་གེ་དེ་སྔོན་འཇུག་ཡིན་པར་ཐལ། ཅིའི་ཕྱིར་རོ། སྔོན་འཇུག་མ་རོ་བ། སྔོན་འཇུག་ཡི་གེ་མ་རོ། ཡི་གེ་ཡིན་པའི་ཕྱིར་ཁྱབ་པ་མ་བྱུང་། ཡི་གེ་ཡིན་ན་སྔོན་འཇུག་ཡིན་པས་མ་ཁྱབ། ཨ་ཆོས་ཅན། ཨ་ནི་ན་ཆོས་ཅན། པ་ཆོས་ཅན། དེ་ཚོ་གང་ག་དེ་ལ་སྔོན་འཇུག་མ་རོ་བ། དབྱངས་ཀྱི་བར་སྟོང་ནང་དུ་རང་མོས་ཀྱི་ཐལ་འགྱུར་རེ་ཁུག་ཟེར་བ། ད་དེ་སོ་སོ་ནང་ལོགས་ལ་ག་རེ་སོ་སོ་ག་རེ་དགོས་ཉེན་རེད། དགོས་ཉེན་ཧྲ་ལ་རེད་དེ་རོ། མེ་ཆོས་ཅན། རྟ་ཡིན་པར་ཐལ་ལབ་པ་ཡིན་ན་ཅིའི་ཕྱིར་ལབ་རེད་རོ། དེའི་འོག་དེ་ལ་བ་ཆོས་ཅན། ར་ཡིན་པར་ཐལ་ཟེར་ན་ཅིའི་ཕྱིར་ལབ་རེད་རོ། དེའི་འོག་དེ་ནས་ལུག་ཆོས་ཅན། སེམས་ཅན་ཡིན་པར་ཐལ་ཟེར་ན་མདོ་ལབ་རེད་རོ། ཨ་ནི། ད་འདིའི་ནང་བསྡད་དོ། ཨེ་འདྲ་རེ་ལབ་དགོས་དོ། ད་དེའི་འོག་དེ་ནས་འདི་འདྲ་ཅིག་ལབ་པ་བྱས་པ་ཡིན་ན། མེ་ཆོས་ཅན་བྱེད་རོ། བ་ཕྱུགས་ཡིན་པར་ཐལ། ཅིའི་ཕྱིར་རོ། ཨ་ནི། སེམས་ཡོད་པའི་ཕྱིར་ཁྱབ་པ་མ་བྱུང་རོ། སེམས་ཡོད་ན་བ་ཕྱུགས་ཡིན་པས་མ་ཁྱབ། ད་སོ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 ་བཟོ་ཡ་རེད། ད་དེ་གི་མི་འདུག་ད་དེ། གཤམ་གྱི་ཐལ་འགྱུར་རྣམས་ཀྱི་གི་རྟགས་དང་ཁྱབ་པ་གང་གྲུབ་བམ། ད་རེ་རེ་རེ་གྲུབ་འདུག་དང་མི་འདུག་ད་ཁྱོད་རང་ལྟ་ཞིག་ལབ་འདུག་ད་དེ། མེ་ཆོས་ཅན་བྱེད་རོ། སེམས་ཅན་ཡིན་པར་ཐལ་ཟེར་བ་ཡིན་ན། ཅིའི་ཕྱིར་རོ། མི་ཡིན་ལ་སེམས་ཅན་མ་ཡིན་མཁན་མང་པོ་ཡོད་སོ། རྒྱལ་བ་རིན་པོ་ཆེ་ཡོད་སོ། རྟ་ཡིན་པའི་ཕྱིར་རྟ་མ་འགྲོ་རོ། མི་རྟ་ཡིན་པ་རྟ་མ་འགྲོ། མི་རྟ་ག་བ་ག་བ་ཡིན་རྒྱུ་རེད། ཨ་ནི་མི་སེམས་ཅན་རེད་པས་ཟེར་དུས་ག་རེ་བྱས་ནས་ལབ་རོགས་ཕར། ཨ་ནི་རྟ་ཡིན་རྟ་རེད་ཟེར་ལབ་འོང་དུས་རྟ་ག་བ་ག་རྟ་མ་རེད་ཟེར་ཡ་དེ་རོ། ཨ་ནི་ད་དབྱིན་ཇིའི་ཡི་གེ་དེ་རེད་དོ། འདི་རེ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 ་མར་དེ་འདྲས་ཀྱི་རེད་འདུག་ད་དེ་ད་གི་དེ་མ་ཡིན་པ་ཟེར་བ་རེད་འདུག་ད་དེ་ལས་སླ་བོ་རེད་འདུག་དྲུག་དང་གཉིས་དང་། འདི་ཚོ་གྲངས་ཀ་ཡིན་པའི་གི་ཁྱབ་པ་མ་ཁྱབ་རེད་འདུག་ད་དེ་ཚོ་གང་ག་འགྲོ་ཚར་ཤག་ད་དེ་ཚོ། ད་ངང་ལག་རེད་འདུག་ངང་ལག་ཟེར་དུས་ཀི་ལ་རོ། བ་ན་ན། ངང་ལག་ཆོས་ཅན། ཉི་མ་ཡིན་པར་ཐལ། ག་རེ་བྱས་ནས་ཟེར་བ། སེར་པོ་ཡིན་པའི་ཕྱིར། སེར་པོ་ཡིན་པའི་ཕྱིར་ཟེར་ན། ཁྱབ་པ་མ་ཁྱབ་འདྲ་བོ་ལབ་དགོས་ན་ད་ངང་ལག་ཕལ་ཆེར་སེར་པོ་ཁ་དོག་ཡིན་ལབ་མ་རེད། ད་དེ་རྟགས་མ་གྲུབ་ཕལ་ཆེར་ལན་རྒྱག་ཡ་རེད། དེབ་ཆོས་ཅན་སྨྱུ་གུ་ཡིན་པར་ཐལ། ཅིའི་ཕྱིར་རོ། ཡི་གེ་ཡིན་པའི་ཕྱིར་རྟགས་མ་གྲུབ་རོ། ཡི་གེ་གང་ཡིན་རོ། མེ་ཏོག་ཆོས་ཅན་ཟེར་རོ། ཟས་ཡིན་པར་ཐལ། མེ་ཏོག་ཟས་ཡིན་ན་འགྲིག་རེད་རོ། མེ་ཏོག་ཟ་མཁན་ཡོད་རོ། སྒྲ་ཡིན་པའི་ཕྱིར་ཟེར་ན་རྟགས་མ་གྲུབ་རོ། སྒྲ་གང་ཡིན་རོ། ཨ་ནི་མེ་ཏོག་ཆོས་ཅན་ཟས་ཡིན་པར་ཐལ་ཟེར་ན་འདོན་ལབ་ན་འགྲིག་ས་རེད་རོ། ཕི་ལ་འོག་དེ་རོ། ག་རེ་ཟེར་ན་མེ་ཏོག་ཟ་ཡ་ཡོད་རེད་ཟེར་ལབ་ཀྱི་ན་འགྲིག་ས་རེད། ས་ཆོས་ཅན་ཟེར་རོ། ཨ་ནི་ཆུ་ཡིན་པར་ཐལ། ཅིའི་ཕྱིར་རོ། ས་ཆུ་རེད་པས་ཟེར་ན་ས་ཆུ་གང་ཡིན་རོ། མེ་ཡིན་པའི་ཕྱིར་རྟགས་མ་གྲུབ་རོ། མེ་གང་ཡིན་རོ། མེ་ཡིན་ཡག་ཁོ་རང་ཡོད་མ་རེད་མ་རོ། སློབ་ཚན་བཞི་པ་རྩ་བའི་ཐལ་འགྱུར་ཞེས། ད་དེའི་མཚམས་དེ་བ་ལ་དེ་འདྲ་ཅིག་བཞག་བཞག་པ་ཡིན་ན་དེ་རིང་།